ཝ་ཤིང་ཏོན་ནས་VOA ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། ང་པད་མ་རྡོ་རྗེ་ཡིན། ཏོག་དབྱིབས་ནད་དུག་ཁྱབ་གདལ་དུ་འགྲོ་བཞིན་པ་དེ་ལ་བརྟེན་ནས་དེ་རིང་རང་ཁྱིམ་ནས་ཀུན་གླེང་གཙོ་སྐྱོང་བྱེད་ཀྱི་ཡོད། ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཐད་གཏོང་བྱེད་པའི་ཀུན་གླེང་གི་ལས་རིམ་འདི་ལ་གསན་གཟིགས་ཡོང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་གི་ཀུན་གླེང་གི་ལས་རིམ་ནང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་ཆེན་པོ་མཆོག་ལ་བོད་བརྒྱུད་ནང་བསྟན་གྱིས་འཛམ་གླིང་ཞི་བདེ་དང་། རྒྱ་ནག་ལ་ཁེ་ཕན་ག་འདྲ་ཞིག་ཡོང་ཐུབ་པའི་ཐད་ནས་བཀའ་འདྲི་ཞུས་པ་དང་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར། རྒྱ་ནག་ཝུ་ཧན་ནས་ཁྱབ་གདལ་དུ་ཕྱིན་པའི་ཏོག་དབྱིབས་ནད་དུག་དེ་ད་ལྟ་འཛམ་གླིང་གི་རྒྱལ་ཁབ་དང་ཡུལ་གྲུ་200ལྷག་གི་ནང་དུ་ཁྱབ་སྟེ་མི་འབུམ་8ལྷག་ལ་ནད་དུག་འགོས་ཡོད་པའི་སྐབས་འདི་ལ། ཨ་རིའི་ནང་གི་གནས་སྟངས་ག་འདྲ་ཞིག་ཆགས་ཡོད་པ་དང་། ཡང་ནད་དུག་འདི་ཡིས་རྒྱ་ནག་དང་འཛམ་གླིང་གི་དཔལ་འབྱོར་ལ་ཤུགས་རྐྱེན་ག་འདྲ་ཞིག་ཐེབས་བཞིན་པའི་ཐད་ནས་བགྲོ་གླེང་ཞུ་གི་ཡིན། བརྗོད་བྱ་དེ་གི་ཐད་ང་རང་ཚོ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལ་གདན་འདྲེན་ཞུས་ཡོད། ད་ཚེ་བརྟན་དབང་ཕྱུག་ལགས། ད་ད་ལྟ་ཅིག་འཛམ་གླིང་གི་སྟེང་གི་རྒྱལ་ཁབ་དེ་འདྲ་མང་པོ་ཞིག་དང་མི་དེ་འདྲ་མང་པོ་ཞིག་ལ་ནད་དུག་འགོས་ཡོད་པའི་སྐབས་འདི་ལ། ད་ཨ་རི་འདི་འཛམ་གླིང་སྟེང་གི་ཅིག་ཚབས་ཆེ་ཤོས་འདྲ་བོ་ཅིག་ཆགས་ཡོད་གི་འདུག་ནས་བརྗོད་གི་འདུག་ད་ལྟ་ཨ་རིའི་ནང་གི་གནས་སྟངས་ངོ་མ་དེ་ད་ག་འདྲ་ཅིག་ཆགས་ཡོད་གི་རེད། ད་གྲངས་ཀ་དང་དེ་ཚོ་གང་ཅིར་བལྟས་པ་ཡིན་ན་རེད། ཨ་མི་རི་ཀ་ཡིན་ན་ད་ལྟའི་རྩིས་ལ་ཡ་ཡིན་ན་ཕལ་ཆེར་གཅིག་གི་ནད་པ་ན་མཁན་གྱི་གྲངས་ཀ་དེ་ཡིན་ན་མང་ཤོས་ཆགས་བསྡད་ཤག་ད་ད་རིང་ག་ཚོད་རེད། གཅིག་གི་འཛམ་བུ་གླིང་ནང་ལོགས་ལ་ཡ་ཧ་ལམ་མི་ས་ཡ་1ཙམ་ཅིག་ལ་ཡ་ཡིན་ན་ནད་ཡམས་དེ་འགོས་ཡོད་པས། ཨ་ནི་ད་རྩད་གཅོད་ཐུབ་ཚར་ཟིན་ཡོད་པ་དང་། ད་ག་ནང་བཞིན་མི་འདས་གྲོངས་སོང་མཁན་གྲངས་ཀ་བལྟས་པ་ཡིན་ན་ལས། ད་ག་འདྲ་ཅིག་ཨ་མི་རི་ཀའི་ནང་འདས་གྲོངས་སོང་བའི་གྲངས་ཀ་དེ་ཡིན་ན། རྒྱ་ནག་ལས་ད་མང་ང་བྱུང་ཤག་ཟེར་བྱས། ད་ག་འདྲ་ཕྱི་ལོགས་ལ་ཡ་ཐོན་ཡ་བྱེད་འདུག་ས་རེད། ད་ཡིན་ན་ལས་ད་རྒྱ་ནག་གི་གྲངས་ཀ་དེ་ལ་ཡ་ཅིག་གི་མིས་དོགས་པ་བྱེད་མཁན་མང་པོ་བྱུང་ཡོད་རེད། གང་ལྟར་ཨ་མི་རི་ཀའི་ནང་ལོགས་ལ་ད་རེས་ཁ་སང་ཡིན་ན་ནད་དུག་དེ་འགོས་པའི་ནད་པའི་གྲངས་ཀ་ཡིན་ནའི་འདྲ། ཡང་ཅིག་གི་ནད་དུག་འགོས་པའི་རྐྱེན་གྱིས་མི་འདས་གྲོངས་སོང་བའི་དང་། ད་ག་ནང་བཞིན་ཡིན་ན་སྤྱི་ཚོགས་ཁྱོན་ཡོངས་ལ་ཡ་བརྡབ་གསིག་དང་། དཔལ་འབྱོར་ལ་ཡ་དཀའ་ངལ་སོགས་པའི་གང་ཅིའི་ཐད་ནས་བལྟས་པ་ཡིན་ནའི། ད་ད་རིང་ནད་དུག་འདི་རྐྱེན་པས་འཛམ་བུ་གླིང་གི་མ་ཚང་རྒྱལ་ཁབ་ད་150ང་གྲངས་ཅིག་ལ་ཡ་ག་ད་དཀའ་ངལ་འཕྲད་པ་མ་ཟད། ཡིན་ན་ཧ་ལམ་ཅིག་འཛམ་གླིང་ནང་ལོགས་ཀྱི་ད་ཅིག་གི་མི་འབོར་གྱི་ཕྱེད་ཀ་ཙམ་ཡིན་ན་ད་རེས་ཁ་སང་ཡིན་ན་ད་འགྲོ་འོང་བཀག་སྡོམ་ད་ཅིག་གི་ཚད་ག་ཚོད་རེད། ཅིག་གི་ཚབས་རྗེས་ལུས་མ་སྡོད་པའི་གང་ལྟར་འགྲོ་འོང་བཀག་སྡོམ་བྱས་བྱས་བཞག་བཞག་ཡོད་རེད། ཡིན་ནའི་འདི་གའི་ནང་ལོགས་ནས་ཅིག་ཨ་མི་རི་ཀའི་ག་ཚོད་རེད། ཅིག་གནས་སྟངས་དེ་སྡུག་ཤོས་གྲས་ཅིག་ཆགས་བསྡད་ཤག་ད་རྒྱ་ནག་གི་ནང་ན་ད་གནས་ཚུལ། ཨ་རིའི་ནང་གི་གནས་ཚུལ་འདི་གི་སྐབས་ལ་ཅིག་འཁྱོག་བཤད་མང་པོ་ཅིག་བྱེད་ཀྱི་ཡོད་རེད། ཡང་དེ་དང་མཉམ་དུ་ཡང་ཨ་རིའི་ནང་ན་ཡང་ཅིག་ངོ་མ་ད་རྒྱ་ནག་གི་ནང་གི་ནད་པའི་ཁ་གྲངས་དང་ཅིག་དེ་ཚོའི་སྒང་ལ་གསང་བ་བྱས་འདུག་ནས་སྐྱོན་བརྗོད་བྱེད་མཁན་ཡང་མང་པོ་ཅིག་ཡོང་གི་འདུག་ད་ཐེངས་ད་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ན་ད་ལྟ་གཙོ་བོ་དེ་ཅིག་ཨ་རི་ལ་སྐྱོན་རྒྱག་ཡ་དེ་ག་རེ་ཆགས་ཀྱི་ཡོད་ན། སྤྱིར་བཏང་བྱས་ན་ད་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ད་ད་རིང་གི་ནད་ཡམས་འདི་ཡིན་ན་དཀའ་ངལ་ཆེན་པོ་ཞེ་པོ་ཞིག་འཕྲད་བསྡད་ཡོད་རེད། འདི་འདྲའི་འཕྲད་པའི་སྐབས་ཡིན་ན་རྒྱལ་ཁབ་ཕན་ཚུན། ལྷག་པར་དུ་ཡིན་ན་ད་ཨ་མི་རི་ཀ་དང་རྒྱ་ནག་ཡིན་ན་ད་རེས་ཁ་སང་འཛམ་བུ་གླིང་ནང་ལོགས་ལ་ཡ་ད་དཔལ་འབྱོར་གྱི་སྟོབས་ཆེ་ཤོས་ཀྱི་རྒྱལ་ཁབ་གཉིས་ཆགས་བསྡད་ཡོད་རེད། དེ་ཚོ་གང་ག་མཉམ་ལས་བྱས་བྱས་ཡིན་ན་ད་ནད་ཡམས་འདི་འགོག་ཡག་གི་ཐབས་ཤེས་བྱེད་དགོས་ཡ་ཅིག་རེད། དེ་ལས་ཡིན་ནའི་ད་རེས་ཁ་སང་ཡིན་ན་རྒྱལ་ཁབ་དེ་གཉིས་བར་དུ་ལ་གི་འབྲེལ་བ་ལ་ཡ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་བཞིན་པ་འདི་ད་འདི་སྔོན་ལ་ཡོད་པའི་སྒང་ལ་ཡ་ད་རིང་ད་དུང་སེལ་མ་ཐུབ་པ་ད་སྡུག་རུ་སྡུག་རུ་འགྲོ་གི་འདུག་དཔེར་ན་ཆ་བཞག་ན་ད་རིང་ད་བར་ནིའུ་ཡོག་ཊའིམ་སི་གསར་ཤོག་འདིའི་ནང་ལ་ཡ་དང་ཝ་ཤིང་ཊོན་ཕོ་སི་གཉིས་ཆར་བཀོད་ཡག་བྱས་པ་ཡིན་ན། ཨ་མི་རི་ཀའི་ད་ཅིག་ངོས་ནས་ཅིག་སྲིད་འཛིན་ཕོ་བྲང་ལ་ཡ་སློབ་སྟོན། སྲིད་འཛིན་སློབ་སྟོན་གནང་མཁན་དང་དེ་ཚོ་ཁག་ཅིག་གིས་ཡིན་ན་ད་ཅིག་རྒྱ་ནག་དང་འབྲེལ་བ་ཏོག་ཙམ་ཡར་རྒྱས་བཏང་ཡག་ཨ་ནི་ཐབས་ཤེས་བྱེད་དགོས་འདུག་ཟེར་བྱས་འབོད་སྐུལ་ཞུ་མཁན་མང་པོ་ཡོད་ས་རེད། ད་ཡིན་ནའི་རེད། རྒྱ་ནག་གི་གནད་དོན་ལ་ཡང་ཞིབ་འཇུག་བྱེད་མཁན་དེ་ཁག་ཅིག་གིས་ཡིན་ན། ད་ག་ཚོད་རེད། ཨ་མི་རི་ཀའི་ངོས་ནས་འབད་བརྩོན་བྱས་པ་ཡིན་ནའི་འབྲས་བུ་ཐོན་ཐུབ་ཁག་པོ་རེད་ཟེར་བྱས། ད་དེ་ཚོ་ཡིན་ན་ང་ཚོས་འདུག་བལྟས་པ་ཡིན་ནའི་ཕལ་ཆེར་འདི་འདྲ་ཅིག་ཡིན་སྲིད་ཀྱི་བསམ་གྱི་འདུག་དཔེར་ན་ཆ་བཞག་ན་རྒྱ་ནག་གཞུང་གི་ད་གང་ལྟར་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་རང་གིས་ཡིན་ན། ད་ན་ཚ་དེ་ཡིན་ན་ཨ་མི་རི་ཀའི་དམག་མིས་འཁྱེར་ཡོང་བ་རེད་ཟེར་ཡག་སོང་སྟེ། ད་དེ་ཚོ་ད་རྦད་དེ་དངོས་གནས་དཀྲོག་གཏམ་ནང་ནས་དཀྲོག་གཏམ། ད་གཞུང་རང་གི་དཀྲོག་གཏམ་བཟོ་མཁན་དེ་ཅིག་རེད་པ། འདི་ལྟ་བུ་དང་། ཨ་ནི་དེ་མ་ཡིན་པའི་ད་ཨ་མི་རི་ཀ་ད་སྡུག་རུ་ཏིག་བྱུང་ནས། འདི་ག་འདི་ལྷག་པར་དུ་ཡིན་ན་ད་རྒྱ་ནག་གི་ད་རིང་འདི་ཡིན་ན་གོ་སྐབས་དེ་ཟིན་བྱས་ཁོ་རང་ཚོའི་དམར་ཤོག་གི་ཆབ་སྲིད་ལམ་ལུགས་འདི་ལ་ཡ་ད་ག་ཚོད་རེད། ཅིག་གི་ཞེ་དྲག་གི་ག་ཚོད་རེད། ནུས་པ་ལྡན་པ་ཡིན་པ་ཅིག་གི་སྟོན་ཡག་གི་ཐབས་ཤེས་ཞེ་པོ་ཅིག་འདུག་ཨང་། བྱས་བྱས་ཡིན་ན་ཅིག་ཧ་ལམ་ཅིག་དམངས་གཙོའི་ལམ་ལུགས་འདི་ག་དེ་ཡིན་ན་འཇོན་ཐང་མེད་པ་དང་། ཨ་ནི་བཤད་སྲོལ་ད་ལྟ་ག་རེ་འདུག་ཟེར་ན། རྒྱ་ནག་གི་ལམ་ལུགས། རྒྱ་ནག་ད་དམར་པོའི་ལམ་ལུགས་འདིའི་འོག་ལ་མ་གཏོགས་ཡིན་ན་ནད་ཡམས་ཆེན་པོ་འདི་ག་ཚོད་ཅིག་ཡིན་དུས་ཚོད་འདི་འདྲ་ཅིག་ནང་ལ་ཡ་བཀག་སྡོམ་བྱེད་ཐུབ་ཀྱི་མ་རེད། ད་འཛམ་བུ་གླིང་གཞན་པ་དམངས་གཙོའི་རྒྱལ་ཁབ་དེ་ཚོར་ལྟོས་དང་ཟེར་བྱས་འདི་བཤད་ཡ་འདི་བཤད་ཀྱི་འདུག་ད་ཡིན་ནའི་དངོས་གནས་བྱས་ན་དེ་ཚོ་ད་དྲང་པོ་བྱས་མ་རེད། ད་མིའི་བསམ་བློ་བཏང་མཁན་ཡོད་མིན་ན་དོ་བ་ལ་ཡ་དངོས་གནས་ཨི་ཊ་ལི་དང་སི་པེན་དང་ད་ད་ལྟ་ཨ་མི་རི་ཀ་ལ་ཡིན་ན་དམངས་གཙོའི་ལམ་ལུགས་རེད། དེ་ཚོ་ནང་ལོགས་ལ་ཡ་དཀའ་ངལ་མང་པོ་ཞིག་འཕྲད་ཀྱང་ད་ཁྱད་བསད་བྱེད་མ་ཐུབ་པ་བསྡད་ཡོད་རེད། དེ་ལས་ཡིན་ནའི་དེ་དང་དུས་མཚུངས་བྱས། འཛམ་བུ་གླིང་ནང་ལོགས་ལ་ཡང་དམངས་གཙོའི་ལམ་ལུགས་ཡིན་པའི་ རྒྱལ་ཁབ་དེ་ཚོ་དཔེར་ཆ་བཞག་ན་ལྷོ་ཀོ་རི་ཡ་དང་ཉི་ཧོང་དང་ཨ་ནི་སིང་ག་ཕོར་དང་ཨ་འདི་མ་ཡིན་པའི་ཡུ་རོབ་རྒྱལ་ཁབ་མང་པོ་དམངས་གཙོའི་དེ་ཚོའི་ནང་ལོགས་ལ་ཡ་གཅིག་བྱེད་དུས་དངོས་གནས་ལས་ཀ་སྤུས་དག་པོ་བྱས་ཕྱི་གསལ་ནང་གསལ་བྱས་བྱས་ཡིན་ན་ཡག་པོ་བྱས་བྱེད་ཐུབ་མཁན་མང་པོ་ཅིག་ཡོད་རེད། བྱས་ཙང་ཀ་ཁོ་ལམ་ལུགས་གཅིག་པོ་གི་རྦད་དེ་རྒྱ་ནག་གི་ལམ་ལུགས་དེ་ཡག་པོ་ཡོད་པ་དང་སྤྱི་ཚོགས་རིང་ལུགས་ལམ་ལུགས་ཡག་པོ་ཡོད་པ་དེ་ད་མཚོན་འཁུར་ཐུབ་ཡག་ཡོད་མ་རེད། ད་ཡིན་ན་ལས་ད་ད་ལྟ་ཡིན་ན་རྒྱལ་ཁབ་ག་ཚོད་རེད། ལྷག་པར་དུ་རྒྱ་ནག་ངོས་ནས་ཡིན་ན་ད་རིང་དེ་ག་ཚོད་རེད། ཁོ་རང་ཚོའི་དམར་ཤོག་གི་ལམ་ལུགས་དེ་དེ་ད་ག་ཚོད་རེད། ད་ད་རིང་ཁ་སང་ཡིན་ན་རྒྱ་ནག་གི་ད་རིང་ནད་ཡམས་བྱུང་བའི་རྐྱེན་གྱིས་རྒྱ་ནག་ཆབ་སྲིད་ད་དུང་ཅིག་དོ་ཕོག་ཕོག་བྱས་ཡིན་ན། དམར་ཤོག་འདི་སྔོན་དང་མ་འདྲ་ཡིན་ན། ད་ག་ཚོད་རེད། ཅིག་གི་དོགས་པ་དང་འདི་བྱེད་མཁན་མང་རུ་ཕྱིན་ཙང་ད་རིང་གོ་སྐབས་ཟིན་བྱས་ཡིན་ན་ཨ་མི་རི་ཀས་སྐྱོན་བརྗོད་བྱེད་ཡག་གོ་སྐབས་ཟིན་བྱས་ཡིན་ན་དམར་ཤོག་གི་ལམ་ལུགས་འདི་ལ་ཡ་ད་ག་ཚོད་རེད། རྒྱ་ནག་མི་མང་ནང་ལོགས་ལ་ཡ་དྲིལ་བསྒྲགས་བྱེད་ཡག་གི་ག་ཚོད་རེད། ཅིག་བེད་སྤྱོད་བཏང་པའི་བཟོ་འདུག་ལགས་སོ། ད་འོང་ཞིག་ར་དེ་བཞིན་དུ་ཡང་ཅིག་ནད་ཡམས་ཀྱི་གནས་སྟངས་འདི་ཁྱབ་ཆེར་ཕྱིན་པ་དང་བསྟུན་ནས་ཡང་ཅིག་ད་ཨ་རི་དང་རྒྱ་ནག་གཉིས་ཆ་གི་དཔལ་འབྱོར་ལ་ད་གནོད་པ་ཤུགས་ཆེན་པོ་ཞིག་ཡོང་གི་རེད། ཡང་དེ་བཞིན་དུ་ད་ལྟ་ཨ་རིའི་ནང་གི་གནས་སྟངས་འདི་ལ་བརྟེན་ནས་ཡང་ཅིག་བོད་པ་མང་པོ་ཞིག་ཡོད་ཙང་ད་ཁོ་རང་ཚོ་བོད་ནང་གི་གཉེན་ཉེ་ན་འདྲ་གི་ད་རྒྱ་གར་དང་བལ་ཡུལ་སོགས་སུ་ཡོད་པའི་ད་གཉེན་ཉེ་ཚང་མ་མང་པོ་ཞིག་གི་ཅིག་སེམས་ཁྲལ་ཆེན་པོ་བྱ་བཞིན་པ་རེད། ད་འདི་ལ་བརྟེན་ནས་ཡང་ཅིག་ད་ནང་མི་དེ་ཚོ་གི་སེམས་འཚབ་བྱ་དགོས་ཡ་གི་ཚད་ག་འདྲ་ཞིག་ཡིན་པ་དང་དོན་ངོ་མ་གི་ཡང་ཨ་རིའི་ནང་དུ་ཡོད་པའི་བོད་པ་དེ་ཚོས་འདི་གི་ནང་སྤྱི་ཚོགས་ཞབས་ཕྱི་ག་ཚོད་ཅིག་སྒྲུབ་ཐུབ་ཀྱི་ཡོད་ན། རེད། ད་ཅིག་གི་དཔལ་འབྱོར་གྱི་དེ་ཚོ་བརྗོད་མི་དགོས་པ་ཅིག་རེད། དཔེར་ཆ་བཞག་ན་ད་རང་རང་ཡིན་ན་ཨ་མི་རི་ཀའི་ནང་ལོགས་ལ་ཡ་ད་བདུན་ཕྲག་གཅིག་གི་ནང་ལ་ཡ་ད་ཨ་མི་རི་ཀའི་ནང་དཔེར་ཆ་བཞག་ན་ལས་ཀ་ཤོར་བ་ཡིན་ན་ལས་ཀ་ཤོར་སོང་བྱས་གཞུང་ལ་ལབ་ཡིན་ན་དེའི་གུན་གསབ་ཅིག་ཡིན་ན་གླ་ཆ་ཚང་མ་རག་ནའི་ལས་ཅིག་བརྒྱ་ཆ་གཅིག་ངེས་ཅན་ཅིག་རག་གི་རེད། ད་རིང་བདུན་ཕྲག་འདི་ནང་ལ་ཡ་ཧ་ལམ་ས་ཡ་དྲུག་བྱུང་ཤག་ད་དེ་ཡིན་ན་ཕལ་ཆེར་འདིའི་བསྡོམས་རྩིས་དེ་ཚོ་ཨ་ནི་གྲངས་ཀ་ག་ཚོད་རེད་ཅིག་ཉར་བྱས་ཡིན་ན་ད་ལྟ་བར་དུ་བྱུང་མྱོང་མེད་པ་ཅིག་ཡིན་པ་འདྲ། ད་ག་ནང་བཞིན་བདུན་ཕྲག་སྔོན་མ་དེ་ལ་ཡང་ས་ཡ་30་བྱུང་བ་ད་ག་ད་བདུན་ཕྲག་གཉིས་བསྟུད་བསྟུད་པ་ཡིན་ན་ཞེ་པོ་ཅིག་བྱུང་། ད་འཛམ་བུ་གླིང་ཁྱོན་ཡོངས་ཀྱི་དཔལ་འབྱོར་ད་སྤྱིར་བཏང་བྱས་ན་བསམ་བཏང་བ་མི་ལྟེབ་ད་ཧ་གོ་ཡ་རེད། ཅིག་གི་མི་གང་ག་ཚོ་ཕར་ཚུར་འགྲོ་འོང་བྱེད་མ་ཆོག་པ་ད་ཟ་ཁང་ཚོང་ཁང་ཚང་མ་སྒོ་རྒྱག་ཡ་དང་ཐ་ན་བཟོ་གྲྭ་མང་པོ་ཅིག་ལས་ཀ་བྱེད་མ་ཐུབ་ཡ་དང་ཚོང་འབྲེལ་བྱེད་མ་ཐུབ་ཡ་དང་སོགས་པའི་དེ་ཚོ་གང་ག་ལ་བརྟེན་བྱས་ཡིན་ན་ད་མ་དངུལ་རྐང་གྲངས་ཁྲོམ་རའི་ཨ་ནི་གང་ལྟར་རིན་ཐང་དེ་ཚོའི་མང་བ་ཞེ་པོ་ཅིག་ཆག་མི་མང་པོ་ཅིག་ཟེར་ཡ་བྱས་པ་ན་ཁ་སང་དང་པོ་དུ་བ་བྱས་པ་ཡིན་ན་ད་གང་ལྟར་ཅིག་གི་ད་རིང་ནད་ཡམས་དེ་མཇུག་སྒྲིལ་བའི་རྗེས་ལ་ཡིན་ན་མགྱོགས་པོ་མགྱོགས་པོ་གང་ལྟར་རྒྱུན་ལྡན་ཅན་དུ་འགྱུར་གྱི་རེད་ཟེར་བྱས་བྱས་ཚོད་དཔག་བྱེད་ཀྱི་འདྲ། དེ་ལས་ཡིན་ནའི་ལས་ད་ད་རིང་ཁ་སང་ཡིན་ན་དཔལ་འབྱོར་ཉམས་ཞིབ་དེ་ཚོ་མང་པོ་ཅིག་ཟེར་ན་ཕལ་ཆེར་འདི་ཡོང་ཐུབ་ཨ་ཡོང་ཉུང་མཐའ་ལས་ད་ལོ་གཅིག་ལོ་གཉིས་ཅིག་རིང་ག་ཡིན་ན་ད་གང་ལྟར་འཛམ་བུ་གླིང་ཁྱོན་ཡོངས་ཀྱི་དཔལ་འབྱོར་ལ་ཉམས་ཉེས་ཆེན་པོ་བྱུང་ངེས་ཟེར་བྱས་འདུག་ད་རྒྱ་ནག་ངོས་ནས་བཤད་པ་ཡིན་ན་རྒྱ་ནག་ལ་དཔེ་ཆ་བཞག་ན་ད་འདས་པའི་ཟླ་བ་གཉིས་ཀྱི་ནང་ལོགས་ལ་ཡ། ད་ཅིག་གི་བཟོ་གྲྭ་ད་དེ་ཚོ་གང་སྒོ་རྒྱབ་དགོས་ཁེལ་བྱས་ཡིན་ན་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཡོད་རེད། ད་ད་རིང་ཁ་སང་མང་པོ་ཅིག་ཡིན་ན་བསྐྱར་དུ་ཡིན་ན་སྒོ་ཕྱེ་བའི་གཟིགས་སྐོར་དེ་ལས་ད་དུང་ཡིན་ན་ཅིག་ཚོང་ཁང་ཆེ་ཁག་བྱས་མེད་བཞིན་ཁོ་རྒྱུན་ལྡན་ཅན་འགྱུར་ཐུབ་མེད་པ་འདྲ། དེའི་སྒང་དེ་ཡིན་ན་ད་རྒྱ་ནག་དཔལ་འབྱོར་དེ་ཡིན་ན་མང་པོ་ཞེ་པོ་ཅིག་གིས་ད་ཕྱིའི་ག་ཚོད་རེད་ཅིག་གི་རྒྱལ་ཁབ་ཀྱི་ཅ་ལག་བཙོང་ཡག་དེ་ཚོ་ལ་ཡ་ཡིན་ན་སྔས་བྱས་བསྡད་འགྱོ་སོང་ཙང་ད་རྒྱ་ནག་རང་གི་དཔལ་འབྱོར་ཅིག་ཕྲན་བུ་སླར་གསོ་བྱེད་ཐུབ་ཡིན་ནའི་ལས། ཨ་ནི་ད་ཕྱི་ནས་ཡིན་ན་ཉོ་མཁན་མེད་དུས་ཙམ་པ་ད་རྒྱ་ནག་གི་ག་ཚོད་རེད་དཀའ་ངལ་དེ་གོམ་པ་དང་པོ་སྤོས་ཚར་ནས་ལས་ད་གོམ་པ་གཉིས་པ་དེ་ནང་དེ་ཚུད་བྱས་བསྡད་ཡོད་ས་རེད། དེའི་སྒང་དེ་ཡིན་ན་ཁ་སང་ད་རིང་དོ་བ་ལ་ཡ་མང་པོ་ཅིག་གིས་དོ་བ་ལ་ད་གནས་ཚུལ་གཏོང་གི་འདུག་ད་རྒྱ་ནག་གཞུང་རང་གི་ད་དེ་ཚོ་ཤེས་མ་རེད་ལས། དེ་ཚོའི་ནང་ལོགས་ལ་ཡ་ཡིན་ན་རྒྱ་ནག་གི་ད་གང་ལྟར་ཅིག་ཁང་པའི་ཚོང་དེ་ཡིན་ན་ད་རྒྱ་ནག་དཔལ་འབྱོར་གྱི་ཆ་ཤས་གལ་ཆེན་པོ་ཞིག་རེད། དེ་ཚོ་ཡིན་ན་མི་མང་པོ་ཅིག་གིས་ཁང་པའི་གོང་ཆག་བྱས་ཡིན་ན་དེ་སྔོན་ཉོས་བྱས་ཁང་པ་ཚུར་རྩིས་ལེན་མ་ཚར་འདི་མང་པོ་ཅིག་ཕར་སྤྲད་ཀྱི་ཡིན་ཟེར་བྱས་ཨ་ནི་ངོ་རྒོལ་བྱེད་མཁན་དང་འདི་གནས་ཚུལ་མང་པོ་འདུག་ད་འདི་ཁྱེད་རང་གསུང་ཡག་ད་གང་ལྟར་ཅིག་ད་རིང་ཁ་སང་ཡིན་ན་ཨ་མི་རི་ཀའི་ནང་འདི་བྱུང་བའི་སྐབས་ལ་ཡ་ད་ཅིག་གི་བོད་ནང་ལོགས་དུ་བ་ནས་ད་གསར་འགྱུར་རྟག་པར་མཐོང་དུས་ཙམ་པ་ཨ་མི་རི་ཀའི་ནང་བོད་པ་དེ་ཚོ་ག་འདྲས་ཡོད་ན་བསམ་བསམ་དང་རྒྱ་གར་ནང་དུ་སྤུན་ཀྱག་དང་ད་ཕ་མ་ངོ་ཤེས་འདི་མང་པོ་ཡོད་རེད། ཚང་མའི་སེམས་ཁྲལ་ཡོད་པ་འདྲ། ད་སེམས་ཁྲལ་རྣམས་དེ་ཚོ་ཡིན་ན་གང་ལྟར་ཅིག་གི་དོན་དག་ཡོད་པ་ཅིག་རེད། གཙོ་བོ་དེ་ཡིན་ན་ཨ་མི་རི་ཀའི་ནང་ལོགས་ད་རིང་ཁ་སང་ཡིན་ན་ཅིག་གི་བོད་པ་འདི་འདས་གྲོངས་སོང་བའི་འདི་གནས་ཚུལ་ང་ཚོ་གོ་མ་སོང་། ཡིན་ནའི་ལས་ད་ཨ་མི་རི་ཀའི་ས་ཁུལ་ཁག་རིམ་པས་བྱས་བྱས་ཡིན་ན་ང་ཚོས་རླུང་འཕྲིན་ནང་ལོགས་ལ་ཡ་ཁ་པར་བཏང་བྱས་ཡིན་ན་ང་ཚོས་ཉིན་ལྟར་ཡིན་ན་རྒྱང་སྲིང་ཞུ་གི་ཡོད། ད་ད་ནས་བཟུང་བྱས་ཡིན་ན་ང་ཚོ་ག་ལེ་ག་ལེ་བྱས་བྱས་ང་ཚོ་བརྙན་འཕྲིན་ཐོག་ལ་རྒྱང་སྲིང་ཞུ་ཡ་ཐབས་ཤེས་བྱེད་ཀྱི་ཡིན། འདི་ག་འདི་ངས་དམིགས་བསལ་ཞུ་དགོས་བསམ་བསམ་ཅིག་ག་བྱུང་ཟེར་ན་ད་ཨ་མི་རི་ཀའི་ནང་ལོགས་ནས་ད་རིང་ནད་དུག་གི་དཀའ་ངལ་ཆེ་ཤོས་འཕྲད་ས་དེ་ཡིན་ན། ད་ཉིའུ་ཡོག་ས་དེ་གྲོང་ཁྱེར་གྱི་ཨ་ནི་གཡས་གཡོན་དེ་ག་དེ་རེད། ཉིའུ་ཡོག་དང་ཉིའུ་ཇར་སི། དེའི་ནང་ནས་ད་རང་དཔེར་ཆ་བཞག་ན་ད་རང་རང་ཡིན་ན་ནིའུ་ཡོག་ཊའིམ་སི་དེ་གསར་ཤོག་དེའི་ནང་ལོགས་ལ་ཡ་ཉིའུ་ཡོག་གྲོང་ཁྱེར་གྱི་ནང་ལོགས་ནས་དེ་ནད་དུག་ཕོག་སའི་ནང་ནས་ཡང་ན་ས་ཆ་སྡུག་ཤོས་དེ་ག་དེ་ཁག་ཅིག་ག་ག་གི་ཡིན་མེད་དེ་ག་ཁོང་ཚོས་ས་ཁྲ་དང་བཅས་བཏོན་ཤག་དེའི་ནང་ལྟ་དུས་ཙམ་པ་ཡིན་ན་ད་ང་ཚོ་བོད་པ་མང་པོ་ཅིག་རུག་རུག་བྱས་བསྡད་སའི་ཇེག་སན་ཧའེ་དང་ཨེམ་ཧར་སི་དེ་ཚོའི་ས་ཁུལ་དེ་ཡིན་ན། ད་ནིའུ་ཡོག་གྲོང་ཁྱེར་ནང་ལོགས་ནས་ཡང་དམིགས་བསལ་གྱི་སྡུག་གི་བྱུང་ས་ཅིག་རེད་ཤག་ད་ཡིན་ནའི་ལས་བོད་པ་ཚོ་ཡིན་ན་གནས་སྟངས་དངོས་གནས་ག་འདྲ་ཡོད་མེད་དེ་ངས་ད་གསལ་པོ་གང་ཤེས་ཀྱི་མེད། དེ་ལས་ཡིན་ནའི་ལས་ཚང་མ་ལོག་ཁྱད་བསད་བྱས་བྱས་ད་དཀའ་ངལ་མང་པོ་ཅིག་ཡོད་ཀྱི་བསམ་གྱི་འདུག་ད་དམིགས་བསལ་ཞུ་དགོས་ཡ་ཅིག་ལ་ཡ་ཡིན་ན་ཕ་གིའི་ནིའུ་ཡོག་དང་ཨ་ནི་ནིའུ་ཇར་སི་གི་ཨ་ནི་གཡས་གཡོན་ལ་ཡ་ཡིན་ན། བོད་པའི་སྨན་ཞབས་ཀྱི་ཚོགས་པ་ཅིག་ཡོད་རེད། ལྷན་ཚོགས་ཅིག་འདི་ཁོ་ཚོའི་དྲ་ལམ་སྒང་བལྟས་པའི་སྐབས་ཡིན་ན་ཁོ་ཚོའི་ཨ་ནི་བས་ནིའུ་ཡོག་དང་ནིའུ་ཇར་སི་གི་གྲོང་ཁྱེར་གཡས་གཡོན་ཁོ་རང་ཡིན་ན་བོད་པའི་སྨན་ཞབས་ཡིན་ན་400་ནས་500་ཙམ་ཡོད། ད་དེ་བོད་པའི་ངོས་ནས་བྱས་ན་གྲངས་ཀ་མང་པོ་ཞེ་པོ་ཅིག་རེད་བ། ད་ཁོ་ཚོ་འདི་ག་དེ་ཡིན་ན་ཨ་ནི་ད་རེས་ཁ་སང་ཡིན་ན་ད་བས་ནད་དུག་འདི་ལ་འཐབ་རྩོད་བྱེད་པའི་ད་དངོས་གནས་དམག་སའི་མདུན་ཁོ་རང་ཡོད་པའི་ད་དངོས་གནས་དམག་མི་བས་དམག་རྒྱག་མཁན་རང་དེ་ཨ་ནི་ཆགས་བྱས། ད་ཁོ་ཚོ་ལ་དཀའ་ངལ་དང་འདི་ཚོ་ཞེ་པོ་ཅིག་ཡོད་མ་ཟད་ཡིན་ན་ཁོ་ཚོ་དངོས་གནས་གཟི་བརྗིད་ཞེ་དྲག་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ད་ང་ཚོ་བོད་པ་ཚང་མ་ལོག་གིས་ཅིག་གི་བོད་པ་སྨན་ཞབས་པ་འདི་ཚོ་དང་ཡང་ཨེམ་ཆི་རང་འདི་མང་པོ་དང་འདི་ནས་སྨན་ཁང་ནང་ཕྱག་ལས་གནང་མཁན་མང་པོ་ཡོད་ས་རེད། ཁོ་ཚོའི་གང་ལྟར་ད་ལས་ཀ་དེ་ཚོ་དངོས་གནས་ང་རང་ཚོ་བོད་པ་ཚོ་ད་དེ་ཨ་མི་རི་ཀའི་ངོས་ནས་བོད་པ་ཚོའི་ངོས་ནས་བཤད་པ་ཡིན་ན་ཨ་མི་རི་ཀ་དེ་ཞེ་དྲག་གི་བཀའ་དྲིན་ཆེན་པོ་རེད། ད་ད་ལྟ་ཡིན་ན་ཁོ་ཚོས་དངོས་གནས་ང་ཚོ་ཚང་མའི་ཚབ་བྱས་བྱས་ཡིན་ན་ཨ་མི་རི་ཀའི་མི་མང་ཚོ་ལ་ཞབས་ཕྱི་ཞུ་དུས་ང་ཚོ་ཚང་མ་ལོག་གིས་ཅིག་སྤོབས་པ་སྐྱེ་དགོས་ཡ་དང་། ཁོ་ཚོའི་ཞབས་ཕྱི་དེ་ལ་ཡ་ད་ང་ཚོ་ཚང་མ་ལོག་གིས་གང་ལྟར་ཅིག་གི་ཡི་རང་དགོས་ཡ་དང་། ཨ་ནི་ལྷག་པར་དུ་ཡིན་ན་ད་ཅིག་གི་ས་གནས་ཀྱི་སྐྱིད་སྡུག་དང་ཚོགས་པ་དང་ཨ་ནི་མི་སྒེར་སོ་སོ་ཡིན་ནའི་ལས་ཁོ་ཚོ་ལ་ཡ་དོ་བ་ལ་ཡ་ང་ཚོའི་འཚོ་བའི་ཐོག་ལ་ཡ་རོགས་རམ་དེ་བྱེད་ཡ་འདུག་ན་བྱེད་དགོས་ཡ་ཅིག་གི་དངོས་གནས་རེད་བསམ་བསམ་རེད། ཅིག་ངས་ཡང་ད་ཅིག་གི་གོ་ཡ་ཅིག་ལ་ཡ་ནིའུ་ཡོག་ལ་ཡོད་པའི་སྨན་ཞབས་བུ་མོ་ཅིག་གིས་ཡིན་ན་ད་ཆུ་ཚོད་15་འདི་ལས་ཀ་བྱེད་དུས་སྨན་ཁང་ནང་ལ་ཡ་ཨ་ཙི་ང་ཅིག་ཇ་སུས་མི་ཅིག་གང་བཏུང་ཡ་བྱུང་བསམ་བསམ་དྲན་གྱི་འདུག་ཟེར་འདི་ཟེར་གྱི་འདུག་ཟེར་ང་ངོ་ཤེས་པ་ཅིག་ཟེར་གྱི་འདུག་བྱས་ཙང་དོ་བ་ལ་ང་ཚོ་དོ་བ་ལ་ཡ་ད་ཚང་མ་ལོག་གིས་ཧ་རུ་བ་རུ་བྱེད་བྱས་ཁོང་ཚོ་ལ་དངོས་གནས་རོགས་བྱེད་ཐུབ་ཡིན་ན་ད་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་ཡིན། དབང་ཕྱུག་ལགས་ཐུགས་རྗེ་ཆེ། ཐུགས་རྗེ་གནང་།